ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ཚོ་ཨ་རི་གི་སྤྱི་ཁང་འདི་ནས་སྐོར་ལ་ཡིན། ཨ་ནི་དེ་ལ་ཡ་སྤྱི་ཁང་འདི་སྔོན་མ་གཟིགས་མཁན་གཟིགས་པའི་སྐབས་སུ་ལ་ཡ་འདི་གི་གང་ལྟར་ཊ་རན་སེག་ཤན་འདི་བྱེད་མཁན་གྱི་རི་ཨེལ་ཊར་འདི་མིང་ལ་ཡ་ཚེ་རིང་ལྷུན་གྲུབ་རེད་ཤག་ཨ་ནི་ཚེ་རིང་ལྷུན་གྲུབ་ཀྱིས་ཁོ་རང་གི་ཨིན་ཊར་བིའུ་ནང་ལོགས་ལ་ཡ་ཁོ་རང་ག་རེ་གསུང་གི་འདུག་ཟེར་བ་ཡིན་ན། སྔོན་མ་འདི་ཁང་པ་འདི་མི་ལི་ཡན་4 point some, 4.600 million དེ་འདྲས་ཅིག་སྒང་ནས་ཉོས་ཤག་ཨ་ནི་དེ་ལ་ཡ་མི་མང་མང་པོ་ཅིག་གིས་ཁོ་རང་ལ་ཅིག་ཟུར་ནས་ཅིག་ལབ་བསྡད་མཁན་འདྲ། སྤྱི་ཁང་གི་དངུལ་ཁོ་རང་གིས་ཟས་རེད་ལབ་ཡ་འདྲ་བོ་དང་དེ་འདྲས་བྱས་ནས་ཅིག་འགྲོ་བསྡད་ཤག་ཨ་ནི་ཁོ་རང་གི་གསལ་བཤད་ལ་ཡ་བརྒྱ་ཆ་5་དེ་ནས་ཨ་ནི་ཁོ་རང་གི་ཕར་ཕྱོགས་ལ་ཡ་ད་ཀ་མི་ཤན་སི་ཊེན་ཌར་དེ། If I'm not wrong, ཨ་རི་གི་ད་སི་ཊེན་ཌར་དེ་ཀ་མི་ཤན་དེ་5%ཡིན་པ་ཡིན་ན། ཁོ་རང་གི་དེ་ནས་ཨ་ནི་4%འདྲ་བོ་ཅིག་ཕར་སློག་ཡིན། དེ་ཨ་ནི་ཌོ་ལར་ཨ་སྒོར་སྒོར་མོ་ 280,000ཙམ་ཞིག་གི་པེ་ཤག་དེ་ཕར་སྤྱི་ཁང་ལ་ཡ་ཕར་ཕུལ་ཡིན་ལབ་ནས་ལབ་ཀྱི་འདུག་འདི་ཡང་གང་ལྟར་ཕར་ཕྱོགས་ལ་ཡ་སོ་སོའི་བསམ་ཤེས་བྱས་ནས་ཡ་སྤྱི་ཁང་ལ་ཕུལ་བ་དེ་ལ་ཡིན་ན་ནི་མི་མང་གིས་ཧ་གོ་ཡ་དང་། ཨ་ནི་དེ་ལ་ཡ་ཁོ་རང་ལ་ཡ་ག་ལབ་རེད། སཔོར་ཊི་བྱས་དེ་ཡང་དཔེ་ཡག་པོ་རེད་བ། དེ་འདྲའི་མ་ཡིན་པའི་ཡང་དཀྲོག་གཏམ་འདྲ་བོ་བྱས་ནས་ཡང་མི་གིས་ཁོའི་དངུལ་ཞུ་ཟས་རེད་འགྲོ་ལབ་ཡ་ཅིག་འགྲོ་བསྡད་ཡོད་ས་རེད། དེ་འདྲ་ཡིན་ན་ཁོ་རང་གི་དེ་ཐད་ཀར་ཁོ་རང་གིས་ལབ་ཀྱི་འདུག་ཨ་ནི་དེ་འདི་འདྲས་ཅིག་རེད་ཤག་ཨ་ནི་གཉིས་པ་དེ་ལ་ཡ་ཨིན་ཊར་བིའུ་དེ་ནང་ལོགས་ལ་ཡ་ཁོ་རང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ཁང་པ་དེ་མི་ལི་ཡན་4དང་ཙམ་དེ་ད་ལྟ་ད་ཆ་ད་ཁོ་རང་ཚོའི་གི་འདྲའི་གི་ནམ་བར་དེ་ད་གསལ་པོ་ཞེ་པོ་ད་ཡོད་མེད་ཧ་གོ་མེད། ཡིན་ནའི་ད་ལྟ་བུ་ལོན་དེ་ཕལ་ཆེར་མི་ལི་ཡན་10གི་བུ་ལོན་ཅིག་ཡོད་རེད་འདྲ་བོ་ཅིག་སྒང་ནས་བསྡད་ཡོད་ས་རེད། ཨ་ནི་བུ་ལོན་མི་ལི་ཡན་10ལབ་དུས་ཙམ་པ་ལ་ཡ་ཁང་པའི་གི་ཝེ་ལིའུ་འབུམ་བཞི་དང་ཙམ་བྱས། ཨ་ནི་དེ་ལ་ཡ་བུ་ལོན་དཀོན་མཆོག་མི་ལི་ཡན་10འདྲ་བོ་ལབ་དུས་ཙམ་པ་ལ་འདི་ད་གང་ལྟར་བཟོ་བཅོས་བཏང་ཡ་དང་རེ་ནོ་ཝེ་ཤན་དང་ད་དེ་འདྲའི་གི་འགྲོ་སོང་རྐྱེན་པས་གི་གང་ལྟར་བུ་ལོན་འབུམ་10་མི་ལི་ཡན་10སླེབས་བསྡད་ཡོད་ས་རེད། ཨ་ནི་དེ་ལ་ཡ་ཁོ་རང་གིས་ལབ་པ་ཡིན་ན་ཁང་པ་འདི་གང་ཟག་གསར་པ་གསར་རྐྱང་ནི་བཟོས་ཡོད་མ་རེད། ཁང་པ་ཁོ་རང་སྔོན་མ་ཡོད་རྒྱུ་འདི་གི་གོང་ཁོ་རང་ས་དང་མཉམ་དུ་གོང་ཁོ་རང་མི་ལི་ཡན་4ལ་ཉོས་རེད། ད་ཁང་པ་བཟོ་བཅོས་ཅིག་མ་གཞི་བཏང་ཡོད་མ་རེད། བཟོ་བཅོས་དེ་ཨ་ནི་རྦད་ཁོ་རང་མ་རྨང་གཞི་ནས་བྱས་ནས་རྒྱབ་སྐྱོར་དེ་འདྲ་ནི་ག་ཡ་མ་རེད། ཡ་ཐོག་འགྲོ་དེ་ཡ་གཅིག་བཤུས་ནས་ཡ་གསར་པ་འདྲ་བོ་ཅིག་བྱས་ཡོད་ན་བྱས་ཡོད་ས་རེད། ཨ་ནི་འདི་ནང་ལོགས་ཀྱི་པར་ཊི་ཤན་བཏང་ཡ་བཟོ་འདྲ་ད་དེ་འདྲ་ཅིག་ལ་ཡ་ད་མི་ལི་ཡན་6ལབ་ན་དཔེ་ཧང་སང་ཡ་རེད་འདྲ་བོ་ལབ་ཀྱི་འདུག་ཨ་ནི་ཁོ་རང་གིས་དེ་འདྲ་འདི་ལས་མི་ལི་ཡན་6འགྲོ་གི་མ་རེད་ལབ་ནི་ཡ་ངེས་པ་ད་ག་ཡ་བཞག་འདི་འདྲ་བྱས་ནས་རྦད་100%ཡོད་ད་ལབ་ཀྱི་མི་འདུག་ཡིན་ནའི་ད་ཁོ་རང་གི་ཚོང་ལས་འདི་སྒང་ལ་ཡ་རི་ཨེལ་ཊར་གི་རི་ཨེལ་ཊར་བྱས་ནས་ཡ་ད་ལོ་20རྩ་གྲངས་ཀྱི་ཉམས་མྱོང་ཡོད་དུས་ཙམ་པ་ལ་ཡ་ཁོ་རང་གི་ཉམས་མྱོང་འདི་མར་སྤུངས་ནས་ལྟ་ཡོང་དུས་ཙམ་པ་ལ་ཡ་མི་ལི་ཡན་2ལས་ལྷག་ད་འདི་འགྲོ་སོང་འདི་འགྲོ་གི་མ་རེད་འདྲ་བོ་བྱས་ནས་ཁོ་རང་ཅིག་བཤད་ཡོང་གི་འདུག་འདི་ཡང་ངེད་ཀྱིས་ཁྱེད་རང་ཚོའི་མི་མང་ཚོ་ལ་ཡ་ཅིག་ཨིན་ཕོར་མེ་ཤན་འདི་མར་ཅིག་ཤེར་བྱས། ཨ་ནི་དམིགས་ཡུལ་འདྲ་བོ་འདི་གང་ལྟར་སྤྱི་ཁང་ཅིག་གི་ཡིན་དུས་ཙམ་པ་ལ་ཡ་སྤྱི་ཁང་འདི་ཨ་ནི་མི་སྒེར་ཅིག་ལ་བདག་མེད་དུས་ཙམ་པ་སྤྱི་ཁང་འདི་མི་ཚང་མའི་ཡིན་དུས་ཙམ་པ་ལ་ཡ་མི་ཚང་མས་ཀྱི་ཨ་ནི་གང་ལྟར་དེ་གི་ནང་ལོགས་in and out ག་རེ་ཡོད་མེད་ཡག་ཉེས་ལ་མ་ལྟོས་པ་ལ་ཡ་གང་ལྟར་ག་འདྲས་འདྲ་བོ་ཅིག་ཡིན་མེད་དེ་མིའི་ལས་སྟངས་ག་འདྲས་འདྲ་བོ་ཅིག་སྒང་ནས་ལེན་ཡོད་མེད་དེ་མི་མང་ག་ཚོད་མང་མང་གིས་ཅིག་ཕྱི་གསལ་ནང་གསལ་བྱས་ནས་ཅིག་ཧ་གོ་ན་ཡག་ག་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་འདི་ལ་རྐྱེན་པས་ཀྱི་ཨིན་ཕོར་མེ་ཤན་དེ་ཚོ་མང་པོ་ཅིག་མར་མི་མང་ལ་ཡ་འདུག་ཐོན་འོང་ན་ཨ་ནི་མཇུག་མ་སུ་འདྲ་ཅིག་ཨ་ནི་སྒང་ལ་ཡ་ལས་བྱེད་འཁོད་ཡོང་དུས་ཙམ་པ་ཡིན་ན་ཨ་ནི་ཁོ་རང་ལས་ཀ་བྱེད་སྟངས་ལ་ཡིན་པ་ཡིན་ནའི་རེད། ཨ་ཀའུན་ཊེ་བི་ལི་ཊི་ཉར་སྟངས་ལ་ཡིན་པ་ཡིན་ནའི་རེད། ཨ་ནི་མ་འོངས་པའི་གི་ཡ་ཅིག་གི་སྒྲིག་འཛུགས་འདྲ་བོ་ཅིག་སྤྱི་ཁང་དང་འཐུས་མི་ནང་ལོགས་ལ་ཡ་སྒྲིག་འཛུགས་འདྲ་བོ་ཅིག་བཟོ་དགོས་ནས་དེ་ཚོ་ལ་ཡ་དམིགས་བཞག་བྱས་ཨ་ལས་ལུབ་ཧོལ་དེ་འདྲ་དེ་འདྲ་ཅིག་སྔོན་མ་བྱུང་ཤག་དེ་འདྲ་དེ་འདྲ་གི་དཀའ་ངལ་ཅིག་བྱུང་ཤག་དེ་འདྲ་དེ་འདྲ་གི་དྲི་བ་ཅིག་སླེབས་ཤག་ཨ་ནི་འདི་ལ་ཡ་བཀག་འགོག་བྱེད་ཡ་ལ་ཡ་ཨ་ནི་ང་ཚོས་གི་ཡ་འཛིན་དེ་ཚོ་ཡིན་ན་བརྟན་པོ་ཉར་གི་ཡིན་ད། གཅིག་གཅིག་ལ་ཡིན་ན་དེ་འདྲས་ཅིག་ཉར་གི་ཡིན་ད། ང་ཚོས་གི་པེ་ནལ་ཅིག་བཞག་གི་ཡིན་ད་ལབ་ཡ་བཟོ་འདྲ་ཅིག་གི་གང་ལྟར་མི་མང་གི་བསམ་ཚུལ་ཅིག་ཡོང་དེ་ལ་ཡ་དྲི་བ་ཅིག་ཡོང་བྱས་ནས་ཨ་ནི་གང་ལྟར་སྤྱི་ཁང་ད་ལྟ་ང་ཚོས་དེ་ཨ་རི་སྒང་ལ་བཤད་བསྡད་ཡོད་རེད། སྤྱི་ཁང་ད་སུ་ལ་ཡིན་པ་ཡིན་ནའི་ཅིག་གི་བི་ཌིའོ་དེ་འདྲས་ཅིག་འགྲོ་བསྡད་པ་ཡིན་ན་ཕལ་ཆེར་འདིའི་གི་ཨ་ནི་ཤུགས་རྐྱེན་འདྲ་བྱས་ནས་ཡ་སྤྱི་ཁང་ད་ང་ཚོ་ཁེ་ན་ཌ་ལ་ཡོད་རེད། ཨ་རི་དང་ཁེ་ན་ཌ་ད་དེ་ནང་བཞིན་གྱི་ལུང་པ་འདྲ་མི་འདྲ་ལ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཡ་སློབ་གསོ་འདྲ་བྱས་བྱས་ནས་ཡ་ང་ཚོའི་སྤྱི་ཁང་དང་ཨ་ནི་འདི་མཉམ་དུ་ཡོད་པའི་ང་ཚོ་མི་མང་དེ་ཚོ་ཚང་མ་ཡ་ཅིག་མཉམ་དུ་ཧྲུག་ཧྲུག་ཡོང་ཡ་གི་འབད་བརྩོན་བྱས་ནས་ཡ་ད་དེ་འདྲ་ཅིག་སྟོན་བསྡད་ཡོད། ཨ་ནི་དེ་གཤམ་དེ་ལ་ཡ་ད་ཚེ་རིང་ལྷུན་གྲུབ་ཀྱི་དེ་ཨིན་ཊར་བིའུ་དེ་ཨ་ནི་ཅིག་ཁྱེད་རང་ཚོས་ཀྱི་གསན་གསན་གནང་རོགས་གནང་ཞེས་ལབ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་ལ་ཡ་གང་ལྟར་ཡག་པོ་ཡོད་ན་ཁོ་ཅིག་ དགའ་རྟགས་དང་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ཟེར། ད་ད་ལྟ་ངས་ཁྱེད་རང་གི་ལའིབ་ཏུ་སླེབས་ཀྱི་འདུག་ང་ད་ལྟ་འདི་ཕྱི་ད་ལྟ་ང་དེ་ཆང་ས་ལེན་རོགས། ད་ཁྱེད་རང་ཐུག་སོང་། ཨ་ནི་ངས་ད་ཁྱེད་རང་ང་ལ་སྐད་ཆ་ཞིག་མ་ངས་འདི་ལ་ཞུ། ཧོལ་འདི་དང་པོ་བཙོང་མཁན་འདི་ཁ་ས་འདི་རྗེས་ཤིག་ང་རེད་རོ། ཨ་ནི་ད་ད་ལྟ་ཁྱེད་རང་གི་ད་ཅིག་དཀའ་ངལ་འཕྲད་དེ་འདུག་འདི་ལ་ངེད་ཀྱི་ངོས་ནས། Like, personally, like, I feel really sorry for you because what have happened to you is not really fair. ད་འདི་ཁྱེད་རང་གི་ལག་ད་སྤྱིར་བཏང་གི་པྲོ་ཊོ་ཀོལ་དུ་མང་པོ་ལབ་འདུག I totally agree with you. གང་ཡིན་ཟེར་ན། ཨ་རི་ལ་མི་ཞིག་མར་ལས་ཀ་ཕུད་ན་ཁོ་ལ་ཕུད་པའི་ཁོ་རང་གི་ཅིག་ད་འདི་ཁྱེད་རང་པྲོ་ཊོ་ཀོལ་ལ་སོང་བ་འདི་རུལ་འགྲོ་ཞོར་རེད། འདི་ཅིག་ནོ་ཊིས་སྤྲད་ཆོག་ཁྱེད་རང་ལ་ཐོབ་ཐང་ཕུད་བྱས་པ་ལ་100%འདི་ངའི་སྔོན་འགྲོ་ངོས་ལེན་མི་འདུག་རོ། བྱས་ཙང་ངས་ཁྱེད་རང་ལ་སཔོར་ཊི་ཡོད་རོ། ཡིན་ནའི་ང་ཨིན་འདི་མི་སྒེར་དོན་ཡིན་ཞེས་ང་འདི་སྐད་བཤད་མི་གང་ཡིན་ཟེར་ང་རང་I myself is a victim too. Okay. དེ་སྔ་ཁྱེད་རང་ལ་སོ་ཧོལ་འདི་ལ་ཧོལ་འདི་བཙོང་མཁན་འདི་ངས་བཙོང་རེད། ད་འདི་ལ་ཧོལ་འདི་སྒྲུང་མང་པོ་ཡོད། ད་ངས་སྒྲུང་ཆ་ཚང་ཙི་བཤད་མོ་ར། ངས་རོབ་ཙམ་བཤད་རོ། ཧོལ་འདི་དང་པོ་ཉོ་ཚུགས་པ་ལ་ད་ངེད་ཀྱི་མ་གོང་མ་ཁྱེའུ་ཁྱེར་ནས་ཁོ་ཚོས་སན་རྒྱག་ཞིག་སན་མ་རྒྱག་ཞིག་ག་འདིར་ང་ཚོ་ཧོལ་འདི་འབུམ་མི་ལི་ཡོན་1་དང་650,000་ང་ཚོ་འགྲོ་རེད་ད། ངེད་ཀྱི་ཁང་བདག་ཚོ་ནི་5%ཀ་མི་ཤན་ལེན་རེད། 5%ལ་བརྩིས་པ་ལ་ང་ལ་230,000་ཙམ་ཞིག་ང་ལ་ཀ་མི་ཤན་ཡོད་རེད། འདི་ནས་ངས་ར་4%དེ་ངས་ཕར་སྤྲད་དགོས་ལ་རེད། ངས་ར་188,000་ཙམ་ཞིག་ངས་ཕར་ཌོ་ནེ་ཤན་སྤྲད་རེད། ད་འདི་ང་ཡང་སེ་ལབ་འདོད་མི་འདུག་ཡིན་ནའི་ང་ག་རེ་སྙིང་ལ་ན་ཚ་ཡོད་ལབ་ན། ད་ལྟའི་ང་ཚོ་བོད་པ་མི་ཁ་ཤས་ཀྱིས་ཁ་ལུགས་ཟེར་ན་ཚེ་ལྷུན་གྲུབ་ཀྱི་བེད་སྐོར་ང་ཚོ་བོད་པའི་རྩ་ནས་དངུལ་ཟ་རེད། ཧོལ་ནས་དངུལ་ཟ་ཡ་ཆབ་ངས་ཕར་སྤྲད་རེད། བྱས་ཙང་ད་ལྟའི་ལེགས་འདུག་རོ། བྱས་ཙང་I feel really sorry for what you going through because I've been through that same thing. ད་ང་ལ་ནི་རོ་བོད་པའི་ཧོལ་དང་དེ་འདྲ་ཅིག་དང་དེ་ཁོ་ཚོ་དེ་ཅིག་དང་ང་ཚོ་བོད་སྤྱི་འཐུས་དེ་ག་ཚོད་བོད་སྤྱི་འཐུས་ཚོགས་པ་དེ་ན་རེ་བ་མེད། རེ་སྐུལ་གལ་ཆེ་མེད། ཡིད་ཆེས་མེད་རོ། But ང་དེ་གལ་ཀུ་ཆེ་ཨེགས་པེག་ཁོ་མེད་ད་ང། But I'm done with it. ང་ལག་པ་འཆང་ཐུབ་མི་འདུག་རོ། ཡིན་ནའི་ཁྱེད་རང་ག་འདི་ཡར་ལངས་ནས་ཁྱེད་བྱེད་ཀྱི་འདུག I really, really appreciate for what you doing, you know, like, I mean, in order for you to do that, right, you need really a courage. ང་ལ་ནི་མེད་རོ་ཆེ། ཁྱེད་རང་རྟག་པར་ངུ་དུ་ངུ་འདུག I hope ཁྱེད་རང་ར་འདི་ལའིཀ་ཁ་ས་འདི་ཁ་ས་ཇ་སི་ཊིས་རག་རོ། ཁྱེད་རང་ཨ་ནི་ཁྱེད་རང་བྱུང་གི་འདུག་གང་ཚ་རོ། འདི་ནོར་འཁྲུལ་རེད་ཤག་རོ། ང་I really support you, okay? ཨ་ནི་སྔོན་མ་ད་ཧོལ་འདི་དང་པོ་ཉོས་ཡར་མར་ཌིལ་བྱས་ད་ཨེ་འདྲ་བྱས་རེད་བ། དེ་དུས་ཁྱེད་རང་བསམ་ཚུལ་ད་གོང་ཚད་དང་ཧོལ་བཟོས་དུས་ད་འགྲོ་སོང་མང་པོ་ཞིག་བཏང་འདུག་བ། ད་ངས་ཏག་ཏག་ཡོད་རེད་བསམ་གི་འདུག་ག་རེ་བསམ་གི་འདུག་ངའི་བསམ་ཚུལ་ལ། ངའི་གི་ལྟ་དུས་ར། སྔོན་མ་ང་ཚོ་ཆ་དེ་བ་ལ་200,000་དེ་རྫ་སེང་དེ་ལོ་10་སྔོན་ལ་བཏང་འདུག་ད་ཅིག་ལྟ་ཡོང་དུས་ར་ད་ཀམ་པ་ནི་ཡག་ཤོས་དེ་ལ་ལྟོས་ན་ཡང་ད་དུང་80000་མ་ཞིག་འགྲོ་གི་མི་འདུག་ར། ད་ཡིན་ནའི་མཐོང་དུས་ར་ཡང་ང་ཚོ་ཧ་གོ་མ་རེད། ཁྱེད་རང་འགྲོ་ན་སྔོན་མ་ནི་ད་དང་པོ་འགོ་ཚུགས་དུས་འདུག་ང་རི་ཡལ་ཨེས་ཊེ་ཊི་ད་ལོ་22བཟོས་འདུག་ར། Okay. So ཁང་པ་ག་འདྲ་མོ་ག་འདྲ་ཞིག་ན་ར་ཡིན་གཅིག་མིན་གཅིག་ང་ཚོ་བོད་འོག་ལག་མ་ད་ཁང་པ་ག་འདྲ་ཞིག་ན་སིང་གལ་ཕེ་མི་ལི་ཊུ་ཕེ་མི་ལི་ག་འདྲ་ག་འདྲ་མོ་ཁང་པ་ཅིག་ཉོས་ཚར་ར་ཁང་པའི་གི་རིན་པ་འབྱོར་ར། ཨོ་ཁེ། ཁང་པ་200,000་ཉོས་ནི་རེད། 500,000་ཉོས་ནི་རེད། མི་ལི་ཡོན་1་ཉོས་ནི་རེད། མི་ལི་ཡོན་4་ལ་ང་ཚོ་བོད་ཧོལ་དུ་ཉོས་ནི་ཤེས་རོགས་ར། ཉོས་ཚར་ར། ང་ཚོ་ཨིན་ཤོ་རན་སི་བྱེད་ཀྱི་རོ། ཨིན་ཤོ་རན་སི་ཁང་པ་ཉོས་ཚར་པ་ལ་ཁོ་ཚོས་ཁ་ཅིག་ས་ཁང་པ་འདི་མེ་ཚིག་བེད་ཁོར་མ་བེད་ཁོར་ཀམ་པི་ལི་ཊི་ལི་ཌི་མོ་ལིཤ་བྱ་བར་བྱས་ནས་ཁོ་ཚོས་ཡ་གསར་པ་གསར་རྐྱང་བཟོས་ལ་རོ། ཁོ་ཚོས་ཨིན་ཤོ་རན་སི་པ་ལ་ཁང་པ་འདི་གོང་ཚད་ལས་ཏིས་ཉུང་ཞིག་རེད། ད་ང་ཚོ་ཁང་པ་འདི་རོ་འདི་མི་ལི་ཡོན་4་ཙམ་ཉོས་རོ། བཟོ་བཅོས་རྒྱག་ཕྱིན་ཕྱིན་ད་ད་བུ་ལོན་ཁ་ཚ་འདི་བུ་ལོན་འདི་100,000་སླེབས་འདུག་མ་མིན་མི་ལི་ཡོན་10་སླེབས་འདུག་ལ་ཙམ་པ་ལ་ཁང་པའི་རིན་པ་ལས་མང་ང་འདི་བཟོ་བཅོས་རྒྱག་ལ་རོ། ཁང་པ་མེན་ཚིག་ཡོད་མ་རེད། ཁང་པ་ཁྱི་གོ་ཅིག་གར་ཅིག་ཉི་མ་ས་ཆ་རང་ཅག་རེད་ཤག་ཨ་ནི་ད་རུབ་བཟོས་གར་བཟོས་I don't know རོ། But this is like totally, totally unacceptable, you know, like unacceptable རོ། ལ་མི་ལི་ཡོན་6་འདི་ག་བར་འགྲོ་རེད་འདི་ང་ཧ་གོ་མེད། ཡིན་ནའི་ངའི་མི་གི་ཁྱི་རེད་འདི་ནི་ང་ཁྱི་ལབ་མེད་རོ། But as of like realtor ང་ཨེགས་པི་རི་ཡན་སི་ཡོད་རོ། ལོ་ད་ལོ་22ང་རི་ཡལ་ཨེས་ཊེ་བྱེད་རོ། ངས་100%རོ། འདི་ཁང་པ་འདི་བཟོ་བཅོས་རྒྱག་འདི་བཟོ་བཅོས་རྒྱག་རོ། མི་ལི་ཡོན་6་ད་བཞག་རོ། ཁྱེད་རང་རོ་ཕལ་ཆེར་ཕལ་ཆེར་རོ་མི་ལི་ཡོན་2་ནོག་མ་རེད། That's what I think. Okay. ཡང་ངས་འདི་རེད་ལབ་ངས་ལབ་མེད་རོ། But ངས་ང་རང་ངོས་ཨེགས་པི་རི་ཡན་སི་ངོས་ལབ་ཀྱི་རོ། ཁང་པ་ཉོ་རྒྱུ་རིན་པ་ལས་མང་ང་བེད་ཁོ་རོ། ཁང་པ་བཟོ་བཅོས་རྒྱག་ལ་ད་ཁང་པ་བེད་མ་གཏོར་བྱས་གསར་པ་གསར་རྐྱང་ཡར་རྒྱག་དགོས་ཀྱི་རོ། འདི་ནི་མ་རེད་དོ། རུབ་བཟོ་བཅོས་རྒྱག་གི་རེད། ཨ་ནི་ནང་ལོགས་ལ་ས་ཆ་འདུག་བཟོ་གི་རེད། བ་ཅི་གང་ཅི་མེན་གྱི་རོ། ཁང་པའི་ཕའུན་ཌེ་ཤན་འདི་རང་འཇགས་རེད། བེ་སི་མེན་ཊི་རང་འཇགས་རེད། So I don't know how the hell, like, you know, it costs that much. But regardless, you know, I don't want to touch it. I don't want to talk about it. I'm done with this damn thing ལོ། ཡ་ཡ། ངས་ཁྱེད་རང་ལ་ཁ་ས། ད་ཡིན་ནའི་ངའི་རེ་བ་ཡང་སེམས་ཤུགས་ཆག་ཡ་མ་ང་ཚོ་སྤྱི་ཚོགས་ང་ད་ང་ད་རོ་དྲང་པོ་རོ་སྐད་ཆ་མེད། ང་ད་སེམས་ཤུགས་དཔེ་ཆག་ཚར་སོང་རོ། སེམས་ཤུགས་ཆག་ན་ཨ་ནི་ད་ལོ་ཆུང་ང་ད་ག་བ་སླེབས་འགྲོ་གི་མ་རེད། ང་ད་དཔེ་སེམས་ཤུགས་ཆག་ཚར་སོང་རོ། ཡིན་ནའི་ད་ཊ་རའི་བྱེད། ངས་ཐེངས་ལ་སོ། རེ་བ་མེད། རེ་སྒུག་མེད། ཡིད་ཆེས་མེད། སེམས་ཤུགས་མེད་ད། Okay, I'm done. Alright. ཡ་ཡ། ང་ཁྱེད་རང་ལ་སཔོར་ཊི་ཡོད་ལོ། Okay. ང I feel really sorry for what you're going through. Like I said, I've been through the same thing. Hopefully.